བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། My name is Phupsam. I am a singer from Bhutan. ཁྱེད་ཀྱིས་ཐོག་མ་དེ་གཞས་བཏང་ཡ་དེ་ལོ་ག་དུས་འགོ་བཙུགས་ཡིན་ན། Well, I used to sing when I was in my primary school, in school concerts, classrooms, whenever my teachers used to ask me. And in my middle school, I was a school idol when I was in eighth grade. Oh, that was in the year 2010. Oh. And after that, in the year 2012, I participated in one of the singing contests in Bhutan called Druk Superstar, and I stood third. ལགས་སོ། Then from that onwards, I started singing officially and occasionally. ལགས་སོ། So since then to now, Yes. you are the superstar. Thank you. ད་ངེད་ཀྱིས་ཅིག་དུས་ཚོད་རིང་པོ་ཅིག་ལ་ཕུབ་བཟང་ལགས་ཅིག་མཇལ་ན་བསམ་ཡས་ཅིག་སེམས་ནང་ལ་ཚོར་བ་ཅིག་བྱུང་བསྡད་ཡོད་སྔོན་མ་ནས། ད་དེ་བྱུང་དགོས་ཡ་གི་རྒྱུ་མཚན་དེ་ག་འདྲས་སེ་བྱས་ཟེར་ན། མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། འདི་སེམས་ཅན་ཀུན་ལ་འདི་ལྟར་སྨྲ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། སྒྲོལ་མ་གི་ཆོས་བཤད་ཅིག་བཏང་གནང་བ་དེ་ལ་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་ཅིག་ཡིད་སྨོན་དང་མ་ཚད་པའི་ད་ལྟའི་ཅིག་ལྟ་ཡོང་བའི་སྐབས་དེ་ལ་ཅིག་ངེད་ཀྱི་ཆེད་ལ་ག་ལབ་དགོས་རེད། ད་རེ་གུ་ལར་ལབ་དགོས་རེད་བ། རྩ་ནས་མཐོང་གི་མི་འདུག་ཅིག་ད་ཅིག་བཤད་པ་ཡིན་ན་ཡང་མི་ཁ་ཤས་ཡིད་ཆེས་མ་རེད་བ། ཡིན་ན་ཡང་ཅིག་སྒྲོལ་མ་འདྲ་བོ་དངོས་གནས་ཁོ་རང་གི་ཅིག་རྒྱུ་མཚན་སྒྲོལ་མ་འདྲ་བོ་གང་ཡིན་ཟེར་ན་ཁྱེད་ཀྱི་གསུང་དེ་དང་དེ་ནས་ཅིག་རྣམ་འགྱུར་དང་མཉམ་དུ་ལ་བེག་གྷ་རའུན་ཌི་གི་མིའུ་ཟིག་དང་ཚང་མ་དངོས་གནས་དཔེ་མ་སྲིད་པའི་ཅིག་བསམ་པའི་ཡུལ་ལས་འདས་པ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་འདུག་འོ་དེ་ཡིན་དུས་ད་ཅིག་ཡུན་རིང་པོ་ཅིག་ལ་ཐུག་དགོས་བསམ་ནས་ད་ནི་འབྲུག་ལ་ངེད་ཀྱི་གྲོགས་པོ་ཅིག་ལ་འབྲེལ་བ་བྱས་ཡོང་དུས་ཨ་ནི་འབྲེལ་བ་བྱེད་ཐུབ་མ་སོང་། དེ་ནས་རྗེས་ལ་ཨ་རི་ནས་གཞས་པ་ཀེན་མཁྱེན་བརྩེ། ཁོ་རང་ངའི་གྲོགས་པོ་ཡིན་ད་ནི་ཁོ་རང་ལ་ད་ཅིག་རོགས་པ་བྱེད་རོགས་བྱེད་ཟེར་ངས་རེ་བ་དང་འབོད་སྐུལ་ཞུས་བྱས། དེ་འདྲའི་བྱས་ཁོ་རང་གིས་ད་ནི་ཐབས་ཤེས་མང་པོ་ཅིག་བྱས་ནས་མཐའ་མའི་མཐའ་སྡོམ་དེ་ལ་ཨ་ནི་འབྲེལ་བ་བྱུང་བ་མ་ཚད་པའི་ཨ་ནི་ཅིག་ཇ་དང་ཀོ་ཧྥི་བྱས་ཨ་ནི་མཉམ་དུ་ལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་ལོ་དགུང་ལོ་80་ཕེབས་ཀྱི་ཡོད་དུས་སྐུ་ཚེ་ཞབས་པད་བརྟན་ཡ་དང་མཛད་འཕྲིན་རྒྱས་ཡ་གི་ཆེད་དུ་ལ་ཨ་ནི་ཁྱེད་ཀྱིས་ཆོས་བཤད་ཡག་པོ་ཅིག་བཏང་རོགས་བྱེད་ཟེར་རེ་བ་འབོད་སྐུལ་ཞུས་པ་ནང་བཞིན་གྱི་ཁྱེད་ཀྱིས་ཁས་ལེན་པ་དང་། ཨ་ནི་དེས་མ་ཚད་པའི་ད་གཞས་བཏང་མཁན་ནེ་པཱལ་ནས་གཞས་པ་གྲགས་ཅན་རྒན་ཚེ་རིང་འགྱུར་མེད་ལགས། ཨ་མེ་རི་ཀ་ནས་ཨ་ནི་གཞས་པ་གྲགས་ཅན་ཁོ་རང་རང་ད་ངས་ལོ་མང་པོ་ཅིག་གི་གྲོགས་པོ་བྱས་མ་ཚད་པའི་བརྩེ་ཆེན་ཚོགས་པ་ལ་ཅིག་གོང་མ་རིན་པོ་ཆེ་གི་འཁྲུངས་སྐར་ལོ་རྟག་པ་ལ་རྒྱབ་སྐྱོར་དང་ཨ་ནི་གཞས་ཡང་དཔེ་མང་པོ་བཟོས་གནང་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རྣམ་པ་གསུམ་གྱི་གཞས་དེ་སང་ཉིན་སྤྱི་ཟླ་9་པ་གི་ཏ་རིག་6་དེ་ལ་ཁོང་གི་འཁྲུངས་སྐར་དེ་ང་ཚོ་དེ་ལ་ནིའུ་ཡོག་བཏང་གི་ཡོད་དུས། དེ་དུས་ད་ཅིག་ཐོན་ཡོང་ཡ་གི་རེ་བ་དང་དེ་འདྲ་བྱེད་དུས་དཔེ་མ་སྲིད་པའི་ད་ཅིག་ཨིན་ཇི་སྐད་ལ་མ་སོང་ན། I can't wait. So exciting. So དེ་ལ་ནི་ཐུགས་རྗེ་ཆེ་ཐོག་མ་དེ་ལ་ཞུ་ཡ་ཡིན། Thank you, La. Thank you for your beautiful compliments and thank you for having me here. ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ཨ་ནི་ཁྱེད་ད་ལྟའི་མཇལ་བ་དེ་ལ་ཡང་ཨ་ནི་དཔེ་ང་རང་གི་ཐོག་ནས་ན་དགའ་ཚོར་ཆེན་པོ་ཅིག་ཡོད། ཨ་ནི་སྤྱིར་བཏང་ད་གཞས་པ་དང་གཞས་མ་འཛམ་གླིང་ལ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་དང་འབྲུག་དང་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་མང་པོ་ཡོད་རེད་དེ། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་ཅིག་གཞས་མ་གཞན་དང་མ་འདྲ་བ་ཅིག་ཨ་ནི་དེ་ག་ནང་བཞིན་གྱི་ཆོས་བརྒྱུད་མང་པོ་ཅིག་ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་རེད། འབྲི་གུང་རེད། མང་པོ་ཅིག་གིས་ཁྱེད་ལ་ཕོ་ལོ་བྱས་པ་མ་ཚད་པའི་ཅིག་ཨ་ནི་དགའ་མོས་གནང་གི་འདུག་བ། ད་དེ་དཔེ་ངོ་མཚར་འདྲ་བོ་ཅིག་ང་རང་གི་ཐོག་ནས་བརྩི་གི་ཡོད། ཨ་ནི་དེ་མུ་མཐུད་ནས་ད་དེ་འདྲ་ཅིག་གནང་ན་དེ་ནི་ང་དང་ང་འདྲ་བོ་དེ་ཚོ་ལ་དངོས་གནས་སེམས་ནང་ལོགས་ལ་ཅིག་ཚོར་བ་ཡག་པོ་ཞིག་རག་གི་འདུག་ང་རང་གི་བསམ་བློ་བཏང་སྟངས་དང་ཚོར་བ་གི་ཐོག་ནས་ད་དེ་འདྲ་ཅིག་ཡིན་རེད་བ། ཨ་ནི་དེའི་སྐོར་ལ་དེ་ནི་ཁྱེད་ཀྱི་བསམ་ཚུལ་ག་འདྲ་ཅིག་ཡོད་ན། Well, I am deeply honored and humbled by the admiration from high lamas and Dharma friends. ལགས་སོ། Singing Dharma songs or offering prayer songs is a profound practice for me, allowing me to express my devotion and connect to the Dharma on a deeper level. And knowing that my music brings joy and spiritual solace to others is a true blessing. It shares my commitment to continue offering my songs as a way to inspire others on their spiritual journey. In that way, I think this experience of joy and devotion strengthens our collective practice and it deepens our connection to the Dharma. ལགས་སོ། ཨ་ནི་ཁྱེད་ཀྱི་མི་ཚེ་སྐྱེལ་སྟངས་ཀྱི་ཉམས་མྱོང་ཟེར་བ་རེད་ད། ག་འདྲས་ཅིག་ཡིན་ན་ཟེར་བ། ཨ་ནི་ཁྱེད་ཀྱི་གཙོ་བོ་བཞུགས་ས་འདྲ་བོ་དེ་ག་བ་ཡིན་ན། Yes, la. I don't have a traditional job, as my time is primarily occupied by singing, recording, and composing melodies, la. ལགས་སོ། In addition, I dedicate my time to praying both individually and collectively in monasteries. And most of the time, I spend my time with my family and friends, especially with my sisters. ལགས་སོ། And I am from a central part of Bhutan, Dagana, but currently I live in Thimphu, the capital of Bhutan. ལགས་སོ། ཁྱེད་ལ་ཡང་བསྐྱར་གྱི་ད་དྲི་བ་གཅིག་དེ་ཡིན། ད་ལྟ་White Tara གི་chanting གི་prayer ཅིག་ཡོད་རེད་བ། དེ་བཏང་བའི་གནས་སྐབས་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ཚིག་དེ་དང་ཚང་མ་ཚིག་དོན་དག་མགོ་ཚོས་ནས་བཏང་རྒྱུ་རེད་ད། ཡང་ཅིག་དེ་ག་འདྲས་ཅིག་བཏང་རྒྱུ་རེད། དེ་ཅིག་སྐད་ཆ་ཅིག་དྲིས་ན་བསམས། ལགས་ལགས། Well, in the beginning, when I recorded that mantra or prayer, I don't have that full meaning of the prayer. And then later, I requested my Dharma friends or the high lamas, they explained the meaning of that prayers in detail. Then that time I realized that ལགས་སོ། how blissful that words were. Yes. ལགས་སོ་ལགས་སོ། དེ་ཡིན་དུས་ད་རྣམ་པ་ཚོ་གི་གཙོ་བོ་དེ་ང་ཚོ་ནང་ཆོས་ནང་ལོགས་ལ་དད་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་མོ་རང་གིས་ཅིག་ང་རང་ཚོ་ནང་ཆོས་ལ་དཔེ་མ་སྲིད་པའི་དད་པ་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཆོས་བཤད་བཏང་ཡོང་བའི་སྐབས་དེ་ལ་ཚིག་དེ་མགོ་མ་ཚོས་ན་ཡང་དངོས་གནས་དྲང་གནས་ཀྱི་ཚིག་མགོ་ཚོས་ཕྱོགས་ལས་ལྷག་ཙམ་ཅིག་གི་རྣམ་འགྱུར་དང་བཏང་སྟངས་དང་དེ་འདྲས་བྱུང་བཞག་དེ་ཡིན་དུས་ད་ཁྱེད་རྣམ་པ་ལ་ཡང་དེ་འདྲས་ཀྱི་ཉམས་མྱོང་གི་བརྒྱུད་ནས་ཡང་ཕན་ཐོགས་པའི་རེ་བ་ཐོག་ནས་ངས་དེའི་དྲི་བ་བཏང་བ་ཡིན། དེ་ཡིན་དུས་གཙོ་བོ་དེ་དད་པ་རེད་ཤག་རེད་བ་ལ་རེད་པས། ལགས་སོ། ཨ་ནི་ད་མཐའ་མའི་མཐའ་སྡོམ་དེ་ལ་ཁྱེད་ཀྱིས་ད་རིང་ང་འདི་གོ་སྐབས་གནང་བ་དང་ཨ་ནི་མཇལ་འཕྲད་བྱུང་བ་དང་ཨ་ནི་གོང་མ་རིན་པོ་ཆེ་གི་འཁྲུངས་སྐར་ལ་གསུང་བཤད་བཏང་ཡག་གི་ཁས་ལེན་བྱས་པ་དང་ད་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཅིག་ཨིན་ཇི་སྐད་ལ་མ་སོང་ན་unbelievable། Thank you. ཡོང་སྲིད་ཀྱི་རེད་བསམ་པ་ཅི་ཡང་མ་བྱུང་། ད་ཡིན་ན་དེ་གི་credit goes to Mr. Ken Khyentse because he is the one found you for us. So དེ་ཡིན་དུས་ཨ་ནི་ད་རིང་གི་དྲི་བ་དྲིས་ལན་དེ་ད་ག་རང་མཚམས་བཞག་གི་ཡིན། ཁྱེད་ལ་དུས་ཚོད་ཡོད་མ་རེད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you, la. Thank you for having me. ལགས་སོ་ལགས། Yes.